གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་40པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་མུ་འབྲེལ་རི་མོའི་སྒྲུང་གཏམ་ཨ་ནི་སྨོན་མཚོ་དམྱལ་བར་ཤོར་བ་ཟེར་དེ་ཨ་ཁུ་སྟོན་པའི་སྒྲུང་ནང་གི་གྲགས་ཅན་ཅིག་རེད། དེ་རིམ་པས་བཤད་ཀྱི་ཡིན། རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་ཨ། བྱས་ཙང་ཡང་གནའ་སྔ་མོའི་དུས་སུ་ཨ་ནི་མི་འདོད་རྔམ་ཅན་གདུག་རྩུབ་ཤིན་ཏུ་ཆེ་བའི་ཨ་ནི་དེད་དཔོན་ཞྭ་ལ་ཟེར་ཅིག་ཡོད་རེད་ད། མི་དེ་ག་པར་ཕྱིན་ན་ནི་ཡུལ་མི་ཚོས་མཐོང་དུས་ཞེད་སྣང་བྱེད་བྱས་ཕར་ཡོད་ཚུར་ཡོད་བྱེད་ཀྱི་ཡོད་རེད་ད། ཡིན་ན་ཡང་ཨ་ཁུ་སྟོན་པས་ཞེད་སྣང་དངངས་སྐྲག་ཅི་ཡང་མེད་པ་བྱས་མི་དེའི་ཁྱིམ་ཚང་ལ་ཕྱིན། མི་དེ་ཨ་ནི་ནང་ལ་ཡང་གཡོག་པོ་གྱུར་ནས་བསྡད་ཡོད་རེད་ད། བྱས་ཙང་དེད་དཔོན་ཞྭ་ལ་ཟེར་དེ་ཨ་ནི་རྟག་པར་རེ་ཞིག་གཡོག་པོ་ཚོ་ལ་ཡང་རྨོན་པ་རྒྱག་ཡ་དང་སོགས་པ་ལས་ཀ་བསྐུལ་ཏེ་རྦད་དེ་ཞོགས་ཀས་ནམ་མ་ལངས་ག་ནས་ཡར་ལངས་བྱས་ལས་ཀར་བཏང་ཡོད་རེད་ད། ཨ་ནི་དགོང་དག་ས་མ་རུབ་བར་ལས་ཀ་བྱེད་བཅུག་བྱས་ནང་ལ་ལོག་བཅུག་གི་ཡོད་མ་རེད་ད། ཡིན་ནའི་ཉིན་ལྟར་རེ་བཞིན་ཨ་ནི་གཡོག་པོ་ཚོ་ལ་ཞལ་ལག་ནི་ཐུག་པ་སླ་པོ་གཅིག་ལས་སྟེར་གི་ཡོད་མ་རེད་ད། བྱས་ཙང་གཡོག་པོ་དེ་ཚོ་ཚང་མ་དཀའ་ལས་ཁག་ཐག་ཆོད་གྲོད་ཁོག་ལྟོགས་ཐག་ཆོད་ནས་ཨ་ནི་སྡོད་དགོས་ཀྱི་ཡོད་རེད་ད། བྱས་ཙང་ཉི་མ་རྟག་པར་དེ་འདྲ་བྱེད་དགོས་པ་སོང་ཙང་ཨ་ནི་ད་གཡོག་པོ་ཚོ་ཚང་མ་སྐད་ཆ་བཤད་བྱས་ཨ་ཁུ་སྟོན་པ་ལགས། ད་ང་ཚོས་དེད་དཔོན་ཞྭ་ལ་ཟེར་དེ་ལ་སེམས་ནག་ཅིག་བྱེད་དགོས་འདུག་ག་འདྲ་བྱས་ན་ཡག་གི་རེད་ཟེར་ནས་ཁོང་ཚོ་གྲོས་མོལ་བྱས་པ་རེད་ད། ཅིག་གྲོས་བསྡུར་བྱས་བྱས་ཨ་ནི་ཁོ་ཚོ་མོས་མཐུན་བྱུང་བ་རེད་ད། བྱས་ཙང་སང་ཉིན་ཞོགས་པ་དེ་སྔ་པོ་ཨ་ནི་ཞིང་རྨོ་ས་དེ་ནས་ཡ་ཨ་ཁུ་སྟོན་པ་དེད་དཔོན་ཞྭ་ལ་ནང་ལ་ཚུར་རྒྱུགས་ཡོང་བྱས། དེད་དཔོན་ལགས། དེད་དཔོན་ལགས། ད་དཔེ་ཚར་སོང་། ད་དཔེ་ཚར་སོང་ཟེར་ལབ་རེད་ད། ཨ་ནི་དེད་དཔོན་འདི་ག་རེ་བྱས་སོང་ཁྱོད། ག་རེ་བྱས་སོང་ཟེར་ནས། ང་ཚོའི་སྨོན་མཚོ་གཅིག་ཤི་འགྲོ་བྱེད་ཀྱི་འདུག་ང་ཚོའི་སྨོན་མཚོ་གཅིག་ཤི་འགྲོ་འདུག་དེད་དཔོན་སྐུ་ཞབས་ཞུས་པ་ད། སྐབས་དེར་དེད་དཔོན་ཞྭ་ལ་ཟེར་དེ་སྐད་ཤོར་བྱས། འོ་ཙི་ཁྱོད་དེ་འདྲ་ག་འདྲ་བྱས་པ་རེད། དེ་འདྲ་ག་འདྲ་བྱས་པ་རེད་ཟེར་དྲིས་པ་རེད་ད། དྲིས་ཙང་ཨ་ཁུ་སྟོན་པས། ཨོ། སྨོན་མཚོ་དེ་སུག་ལག་ཚང་མ་མར་འདམ་ལ་མར་ཐིམ་འགྲོ་གི་འདུག་སའི་ནང་ལ་མར་ཐིམ་འགྲོ་གི་འདུག་ང་ཚོས་ག་ཚོད་ཡར་འཐེན་ཀྱང་རྩ་བ་ཉིད་ནས་འདོན་ཐུབ་ཀྱི་མི་འདུག་དེད་དཔོན་ཞྭ་ལ་ད་ག་འདྲ་བྱེད་དགོས་རེད། ག་འདྲ་བྱེད་དགོས་རེད། ང་ཁྱེད་རང་ལ་བཀའ་འདྲི་ཞུ་བ་ཡོང་བ་ཡིན་ཞེས་ནས་ཞུས་པ་རེད་ད། ཨ་ནི་དེད་དཔོན་ཞྭ་ལ་ཁོ་ཁོང་ཁྲོ་ཟ་ཐག་ཆོད་བྱས། ལྐུགས་པ་ཁྱོད་ག་རེ་བྱེད་ཀྱི་ཡོད། གཡོག་གླེན་པ་ཁྱོད། ཨ་ནི་རྟ་དང་བོང་གུ་འདམ་ལ་མར་ཤོར་དུས་ག་འདྲ་འདོན་གྱི་ཡོད། དེ་འདྲ་འདོན་དགོས་མ་རེད། མཇུག་མ་ནས་ཡར་འཇུས་ཏེ་ཤུགས་བརྒྱབ་ནས་འཐེན་དགོས་རེད། དེ་འདྲ་འཐེན་ན་ཚུར་འདོན་ཐུབ་ཀྱི་རེད་ད། ཟེར་ནས་ཁོ་ལ་གཤེ་གཤེ་རྒྱག་ཚད་བཏང་རེད་ད། སྐབས་དེར་ཨ་ཁུ་སྟོན་པས་སེམས་པ་ཆུང་མདོག་བྱས་ནས། ལགས་སོ་དེད་དཔོན་སྐུ་ཞབས། ལགས་སོ་དེད་དཔོན་སྐུ་ཞབས། ངས་ད་ག་རང་ཞུས་ཆོག་ངས་ད་ག་རང་ཞུས་ཆོག་བྱས་ནས་སྨོན་མཚོ་འདོན་པར་མགྱོགས་པོ་ཕར་རྒྱུག་ཤར་གློད་ནས་འགྲོ་ཁ་བྱས་པ་རེད་ད། སྐབས་དེར་ཨ་ཁུ་སྟོན་པས་ཚུར་ཨ་ནི་ཞིང་ཁ་ལས་ཀ་བྱེད་ས་དེ་ལ་ཡོང་བྱས་ཨ་ནི་རོགས་པ་ཚོ་སྐད་བཏང་བྱས། ཨ་ནི་མཉམ་དུ་སྨོན་མཚོ་གཅིག་ཁྲིད་བྱས་ཨ་ནི་ཐག་རིང་ཙམ་ཁྲིད། ཨ་ནི་གཙང་འགྲམ་ཅིག་ལ་ཁྲིད་བྱས་སྨོན་མཚོ་དེ་དེ་ལ་བསད། ཨ་ནི་བསད་ནས་ཨ་ནི་གཡོག་པོ་ཚང་མ་རུག་རུག་བྱས་བྱས་མེ་ལ་བསྲེགས། ཞིམ་པོ་བྱས་ནས་ཟས་ར་དང་ཆ་ཚང་ཟས་བྱས་ཨ་ནི་རྔ་མ་དེ་གཅིག་པོ་བཞག་དང་གཞན་དག་ཅིག་མ་ལུས་པ་གཙང་མ་ཁོ་རང་ཟས་ཁྱེར། སྐྱིད་ཐག་ཆོད་བྱས་ནས་བསྡད་ར་ད་ཁོ་ཚོ། དེའི་རྗེས་ལ་ཨ་ཁུ་སྟོན་པས་ཨ་ནི་རྔ་མ་དེ་གཅིག་པོ་འཁྱེར་ཡོང་བྱས་ཨ་ནི་དེད་དཔོན་ཞྭ་ལ་གི་གཟིམ་ཤག་ལ་རྒྱུག་ཡོང་ག་བྱས་ནས་གཟིམ་ཤག་སྒོ་འགྲམ་ལ་སླེབས་དུས་ཨ་ནི་ཨ་ཁུ་སྟོན་པས་སྐད་བརྒྱབ་བྱས། དེད་དཔོན་ལགས། ད་ཡག་པོ་བྱུང་མ་སོང་། ཡག་པོ་བྱུང་མ་སོང་། ང་ཚོས་ཨ་ནི་ཁྱེད་རང་གིས་བཀའ་གནང་བ་ནང་བཞིན་ཨ་ནི་སྨོན་མཚོ་དེ་རྔ་མ་ནས་ཤུགས་བརྒྱབ་སྟེ་འཐེན་པ་ཡིན་པས་ནི་རྔ་མ་དེ་ཆད་སོང་ཟེར་ནས་རྔ་མ་དེ་བསྟན་པ་རེད་ད། མ་ཟད་ང་ཚོའི་སྨོན་མཚོ་དེ་དམྱལ་བ་ལ་ཤོར་སོང་ད། དམྱལ་བ་ལ་ཤོར་སོང་། དེ་འདྲ་ཞུས་ཏེ་ཨ་ནི་རྔ་མ་དེ་དེད་དཔོན་ཞྭ་ལ་ལ་ཡར་ཕུལ་ག་བྱས་པ་རེད་ད། ལགས། རྔ་མ་དེ་བསྡད་ཡོད་ལབ་རེད་ད། སྐབས་དེར་དེད་དཔོན་ཞྭ་ལ་གིས་ནི་རྔ་མ་དེ་ལག་པ་ལ་འཁྱེར་བྱས་ཁོ་ལ་ལྟ་གི་ལྟ་གི་ལ། ལྟས་ངན་ཁྱོད་ཚོ་ཡིན་ན་ཤུགས་ཆུང་ཙམ་རྒྱག་དགོས་མ་རེད་པས། ཤུགས་ཆུང་ཙམ་འཐེན་དགོས་རེད་པ། ཟེར་ནས་གཤེ་གཤེ་ཚ་ཐག་ཆོད་བཏང་དུས་ཨ་ཁུ་སྟོན་པས། ཨོ་ཙི་དེད་དཔོན་སྐུ་ཞབས། ཁྱེད་རང་གིས་ཨ་ནི་ད་གིན་ང་ཚོ་ལ་ཡ། ཤུགས་བརྒྱབ་སྟེ་འཐེན་དགོས་ཁྱེད་ཚོས་གསུངས་པ་མེད་ནམ། ད་གིན་དེ་འདྲ་གསུངས་བྱུང་བ་བྱས་ཙང་ང་ཚོས་འཐེན་པ་ཡིན་ཞུས་པ་རེད་ད། ཨ་ནི་དེད་དཔོན་ཞྭ་ལ་ནི་ག་ཡ་གས་ལབ་རྒྱུ་འདེབས་རྒྱུ་མ་བྱུང་བར་ལུས་པ་རེད་ད། ཨ་ནི་ཨ་ཁུ་སྟོན་པ་འདི་ནས་བྱས་ཕར་ལོག་ཕྱིན་རེད་ད། དེ་འདྲ་བྱས་ནས་ཨ་ཁུ་སྟོན་པས་དེད་དཔོན་ལ་ཡ་མགོ་སྐོར་བཏང་སྟེ་ཨ་ནི་གཡོག་པོ་ཚང་མ་སྐྱིད་པོ་བྱས་ནས་ཤ་ཟ་ཡ་དེ་འདྲ་བྱས་ནས་རག་རེད་ད། འོ་ད་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ། ཨ་ནི་ང་ཚོ་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མ་དེ་ལ་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་རྟགས་ལའིཀ་མང་ཙམ་སྐྱོར་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ ཤེར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་དོན་ཚན་རྗེས་མ་དེ་ཨ་ནི་ལམ་སང་ལམ་སང་ཐད་ཀར་གཟིགས་ཐུབ་རྒྱུ་ཨ་ནི་ཕན་ཐོགས་ཡོད། ད་ག་ནང་བཞིན་གྱི་ཨ་ནི་འགྲེལ་བརྗོད་ཀ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡ་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།